Morning guys, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Hi Gaga family. So, okay. So ང་ཚོ་ཡ་ད་ལྟ་གཞི་ནས་ལངས་ཡིན་པ། དེ་སང་ག་རེ་འདི་ཕྱིན་མ་སོང་ཁ་ས། དེ་སང་སྐྱིད་ལ་བཏང་མེད་ཁ་ཅན་མདང་དགོང་ང་ཚོ་ཛུ་རིག་ཕ་ག་ལ་སྤང་ལ་འགྲོ་རུ་བ། འོ་དེ་ཏིས་ཕྱིའུ་ཆ་ས། ཨ་ནི་དེ་རིང་ཁོ་ཏིས་ཞོགས་ཀས་ལངས་ཡ་ཏིས་ཁག་པོ་ཅིག་དེ་བཞིན་སྐྱེ་ཁ་སྐྱེ་མེད་ཡོ། ཨ་ནི་ཡང་ད་ཡར་ལངས་ར། ཨ་ནི་དེ་ག་སེ་ཉལ་ས་ན་དེ་ག་སེ་དེ་བི་ཌིའོ་འགྲོ་ལྟ་དེ་ཡིན་པ་ཡ། ཨ་ནི་ཁོ་བི་ཌིའོ་ཅིག་མཐོང་རེད་ཡོ་ཡ། ཀ་པལ་ཅིག་གི་བུ་མོ་དེ་ཡི་བུ་དེ་ལ་བྱིས་དེ་ཡོ། ད་འོ་དེ་མཐོང་ར། ད་ཁོ་འབྲེལ་འདྲིས་བྱེད་ཀྱི་ཡིན་ལབ་འོར་ཁ་ཅིག་ག་ག་ཉག་དེ་རེད་ཡོ། ཨ་ད། ག་ལ་ག་འགྲོ་ར། ད་ཁོ་འབྲེལ་འདྲིས་བྱེད་ཀྱི་ཡིན་ལབ་འོར་ད། ད་ངས་ཁྱོད་ར་རྒྱུགས་ལེན་པ། ད་ཁོ་ར་ཁོ་ར་ཕྱི་དེ་ཤི་ད་ལོ་དེ། ཁ་ཅིག་དེ་ཨ་མ། ངས་ད་དེ་པྲེང་མ་ཁན། པྲེང་མ་ཁན། པྲེང་མ་ཁན་ཡིན་ཕྱི་པྲེང་བྱེད་ཀྱི་ཡིན་ལབ། པྲེང་བྱེད་ཀྱི་ཡིན། ད་བུ་མོ་དེ་བྱིས་དོ་དེ། བྱིས་ད་གཅིག་པ་གཅིག་རྐྱང་བྱིས་ད་ཁོ་ད་འདི་ད་རང་བྱིས་ད་བུ་མོ་དེ། ཨ་མ་ངས་བྱིས་རོགས་པ་བྱིས་བ། ངས་ག་ནས། མ་མི་ཧ་ལ་བྱིས། Okay. So no no. ད་ང་གཉིས་འབྲེལ་འདྲིས་པྲེང་བྱེད་ད། So so so. བུ་མོ་དེ་ཡིན་བྱིས་ད་ར་སྒོ་ང་ཡ་སྒོ་ང་། སྒོ་ང་ཧ་ལ་དེ་ཅོག་ལེ་ཊ་ཌོ་རོབ་ཡིན་ཡོ། ཅོག་ལེ་ཊ་ཌོ་རོབ་ཡིན་བླུག་གི་འདུག་ར། ཁྲོ་བ་དང་དེ། བ་དེ་མ་མི་མ་ག་འདུག་མ་ག་འདུག་So so. ད་ང་ཚོ་ད་ལྟ་ཅོག་ལེ་ཊ་འདི་འདྲ་མ་ཚ་བོ་འགྲོ་སུས་འདི་འདྲ་བྱེད་དུས་ས་མར་དེ་འདྲ་ད་ག་ལ་ Oh, it's so cool. ང་ཚོ་དེ་ཅོག་ལེ་ཊ་ག་ཅིག་ད་ལྟ་ཨའི་སི་ཀྲིམ་ག་ལ་བླུགས་ཡས་ཊོ་པིང་འདི་བྱེད་ཡིན་པ་གཅིག་པ་འགྲོ། Wow. Where? དེ་བས་འོ་དེ་དེ་ཧ་གོ། བར་དེ་བར་དེ་བར་དེ་ཁོ་བྲེལ་ལ་བྲེལ་ལ་ལ། བར་དེ་བར་དེ། ཨོ་ཁེ་དེ་ལ་ཏིས་བྱ་བ་ར། ཨོ་ཁེ་དྲང་ན་ལུ་ལེན། དེ་ཏིས་བྱ་ད་དེ། ཀིག་ཏུ་ཡ། It's look yummy. Bye. Bye. 20 minutes later. ཁ་ཆེ་ཁ་ཆེ། ཏེ་ཏེ་ཀི་དང་རེམ་པེ། ཁ་ཆེ། མ་ན་ན་ལེ། ཁ་ཆེ་ཡར་ཏེ་ད། What is that? No. གྲང་རླུང་ན་བཞག་ནི་ར་དེ་སྐམ་ཅིག་ཡིན་དུ་འདོར་རེ་ཤི། དེ་ས་ཏེ་ཏེ་ཀི་དང་འགྲོ་ཤོ་ཤོ་ཤོ། ཤོ། ཏེ་ཏེ་ལ། Good morning ལ་འགྲོ། ཏེ་ཏེ་wake up ལབ། Good morning ལབ། ཏེ་ཏེ་ལབ། ཡ། ཉ་ཉ་ཅི་ཏེ་ཏེ་ཏེ། Daddy. Guten Morgen. Morgen. ཏེ་ཏེ་ཉ་ཉ་ཅི། ཏེ་ཏེ་ཡར་ལངས་ལབ། ཡར་ལངས། I have a surprise for you ལབ། I surprise for you. Good morning ལབ། Good morning. ད་ག་ལས་ཀ་འགྲོ་རན་འདུག་ད་ཁྱོད་རང་། སྐར་མ་15་མ་ནི་འདུག་ཏེ་ཏེ་ཤོ་ལ་ཏེ་ས་ཁྲིད་ཏེ་ཏེ་ཁྲིད། Daddy ཁྲིད། སར་པ་རའི་སི་ཡོད་ལབ། ཨ་མ་སར་པ་རའི་སི་ཡོད་ལབ། སར་པ་རའི་སི་ཡོད་ལབ། ཤོ་ཤོ་ཁ་རེ་སར་པ་རའི་སི་ཡོད་ལབ། སྙིང་རྗེ་ཨེ་ཙོག་ཏུ་གེ། ཉ་མ་རེད་འདི་འདི་འདི་ག་ལ། བསྟན་འཛིན་འགྲོ་བསྟན་འཛིན་འགྲོ། Ich soll von Mami aus. བསྟན་འཛིན་སར་པ་རའི་སི་ག་བ། Surprise. ཏེ་སར་པ་རའི་སི་སྤྲད་དེ་ལ། ཡ། ཤོ་ལབ་དེ་དེ་དེ་ཤོ་ལབ། སར་པ་རའི་སི་ག་བ། ནམ་རྒྱུན་དེ་དེ་སྙིང་རྗེ་ཞོགས་ཀས་རྟག་པར་སར་པ་རའི་སི་སྤྲད་འོར་ཡ་དེ་རེད། Nein, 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 nein. Warte. Noch nicht haben. ཚ་མི་འདུག་ལ་ཚ་མི་འདུག་ལ། ཨེ་ཚོ། དེ་དེ་སར་པ་རའི་སི་མིག་བཙུམ་ཟེར་མགྱོགས་མགྱོགས་ཨ་མ་སྤྲད། མིག་བཙུམ་མ། No cheating ལབ། No cheating. Okay. དེ་དེ་དེ་ལག་པ་ཆུ། Daddy, look. Surprise. Surprise. ཟ་ལབ། ཌེ་ཌི་ཟ་ལབ། Chocolate. Wow. ཌེ་ཌི་ཟ། Kinder Chocolate. ཐོ་མ་རེད། ཨེ་འདྲ་སྐོར་ལེན་ཟེར་ར། རེད། ཆོ་ཀོ་ལེ་ཊི་རེད་དེ། ཡ། ཁ་ཆེ་བ་སོ་གེར། དེ་ས་དེ་ཤི་དེ་ས་དེ་ཤི་ད། ད་ཡ་ག་ག་ཟེར་དུ་ཡ་ཁོ་གང་འདྲ་ག་ག་ག་ཟེར་དུ་ཡ་ཁོ་གང་འདྲ་ག་ཁོ་མར་ད་ཁོ་ར་ཧ་གོ་ར་འོ་དེ་ག་རེ་ཡིན་མེད། ཁོ་ར་ངང་ད་ཌེ་ཌི་དམ་དེ་ཌེ་ཌི་དམ་དེ་ད་དེ་ཤི་ད་ཌེ་ཌི་དམ་དེ། ཌེ་ཌི་ག་འདྲ་ཟ་གོ་ལ་ཌེ་ཌི་ལ་ཌེ་ཌི་ག་འདྲ་ཟ་གོ་ལ། ཁ་ལ་ཨམ་ལ་བླུག་ར། ཟ་ལ་ཟ་ལ་ཅོ་ཀོ་ལེ་ཊི་ཅོ་ཀོ་ལེ་ཊི། བསྟན་འཛིན། ག་རེ་རེད། Oh my God. དེ་ཨ་ནི་ཁོ་རང་། ཨ་ནི་ཁོ་རང་པྲེང་བྱེད་ཀྱི། Oh my God. དེ་ཅོ་ཀོ་ལེ་ཊི་རེད་དེ། Now it's mommy turn. Now it's mommy turn. Now mommy turn. ཨ་ཡ་ཡ་དེ་ག་རེ་དེ། It's mommy turn. བསྟན་འཛིན་ཆིས་ད་བསྟན་འཛིན་གྱི་ཆིས། པྲེང་བྱས་པས། ཨོ་ཡ་ཡ། བསྟན་འཛིན་ཌེ་ཌི་པྲེང་ལབ། བསྟན་འཛིན་ལབ་ད་དེ། བསྟན་འཛིན། It's mommy བསྟན་འཛིན། turn. ཊིམ་བསྟན་འཛིན་ལབ། Team Tenzin. Woohoo! Successful prank. ཡ་ཡ་ཡ་ཡ། It's mommy turn. ཤོ་ཀོ་རི་བསམ་ས་ངས་ཟ་ག་ཆེན་པ་ག་ག། It's mommy turn. ང་འདིར་བསམ་དེ་གོང་བ་ངན་པ་ཡོ་ཨེག་ཨེག་ཨེག་ཤོ་ཀོ་ལ་དེ་ཡོ་ཧོ་འདིར་བསམ་ས་ངས་ནི་ཀ་ཆེན་པ། ནང་ལ་ཨེག་རེད་དོ་ནི་གོང་ང་། ཨ་ཡ་ཡ། Now it's mommy. ང་ཚོ་འདི་ཅོག་ལེ་ཊི་ཀ་ཀའོ་རེ་ཡག་པོ་ཕྱིན་པ། Mommy. It's mommy turn. མ་མི་ཇལ་ཆེ་བ། ཨ་ཡེ་ཇོ་འདུག་གི། བསྟན་འཛིན་ཌེ་ཌི་སྐྱོ་ཆུ་སེ་ལབ། You do you. ཨ་ཡ་ཡ་ཡ་བསྟན་འཛིན་འདི་ལ་པྲེང་བྱེད་བསྟན་འཛིན་ཌེ་ཌི་ལ། ཁྱོད་ཨ་ད་ལོ་ཤི་ནི་ཌེ་ཌི་ལ་པྲེང་བྱེད་ཀྱི་ཡོད། ཨ་ཡ་བསྟན་འཛིན་བསྟན་འཛིན། དེ་ཤོད་དེ་ཚོ་ཤོད། བསྟན་འཛིན་ཌེ་ཌི་ལ་པྲེང་བྱེད་ར་སྐྱིད་པོ་བྱུང་སེ། འོ་ཇུ་མ་ཤ་འདི་མ་བྱེད་སྐྱིད་པོ་བྱུང་སེ། ཨེ་ན་བསྟན་འཛིན་འདི་ལ་དེ་prank successful ལབ། Prank successful. ཨ་ཡ། Okay guys, ཨ་ནི་ད་དེ་ག་ང་ཚོ་པྲེང་དེང་སང་པྲེང་ཆུང་ཆུང་ཅིག་བྱེད་ལ་ས་ཨ་ནི་ངས་དེ་ཞིག་རོགས་པ་བྱིན་པ་ཌེ་ཌི་ཉ་དེ་རེད་ཡ། So yeah guys, ད་ང་ཚོ་དེ་ག་པྲེང་ཆུང་ཆུང་ཅིག་བྱིན་པ་དེང་སང་གི་པྲེང་བྱེད་ཀྱི་ལ་ས། ད་ཌེ་ཌི་ལ་པྲེང་བྱེད་རེད་སག་སེ་སི་ཕུལ་ཆགས་སོང་། དེ་ག་ཀི་ལིབ་ཆུང་ཆུང་ཅིག་བཟོས་ཡིན་ར། ཨ་ནི། If you guys enjoy the video, please click the bell icon and like the video, comments and Like, subscribe. Huh? Bye. Gaga family.